བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་ལ་རེས་གཟའ་པ་སངས་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་བཙུགས་ཡོད། སྔོན་ལ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་སྤྱན་འབུལ་ཞུ་ཡ་ལ། ཨ་རིའི་ལས་ཐོག་སྲིད་འཛིན་དང་སྲིད་འཛིན་གྱི་འོས་མི་དོ་ཟླ་བ་གཉིས་པོས་རང་རང་གི་སྐུ་ཚབ་བཏང་བ་དང་བཅས་ཀྱི་ངང་ལ་ད་ལྟ་འོས་འདེམས་ཡོང་བའི་ལས་འགུལ་མཐའ་མ་སྤེལ་བཞིན་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་ཝེད་ནམ་ལ་འཚམས་འདྲི་ཞིག་ད་ལྟ་མཇུག་སྒྲིལ་གནང་བ། རྒྱ་ནག་གི་དམར་ཤོག་ཚོགས་པ་ནི་ཆོས་དད་རང་དབང་སྤྱིའི་ཕུགས་ལ་ཉེན་ཁ་ཚབས་ཆེ་ཤོས་ཡིན་པ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཁ་ས་ཨིན་ཌོ་ནེ་ཤི་ཡ་རུ་གསུངས་པ་དང་། རྒྱ་གར་དུ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་མཐོ་རིམ་ཁག་ཅིག་གི་འཛིན་གྲྭ་ངོ་ཐོག་ཚུགས་རྒྱུ་དབུ་བཙུགས་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་བཙུགས་ཡོད། ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུ་ཆེན་པོ་ནི་དགུའི་ཉིན་ཀ་གཟའ་མིག་དམར་ལ་མཇུག་སྒྲིལ་གྲབས་ཡོད་པའི་སྐབས་འདིར་ལས་ཐོག་སྲིད་འཛིན་ཁྲོམ་དང་དོ་ཟླ་བ་འོས་མི་བྷའི་ཌེན་རྣམ་པ་གཉིས་ཀྱིས་རང་རང་ལ་འོས་ཤོག་ཐོབ་ཐབས་ལ་ཁོ་རང་རྣམ་པ་གཉིས་མ་ཚད་སྲིད་འཛིན་གོང་མ་ཨོ་བྷ་མ་དང་ཁྲོམ་གྱི་ཨ་ཝ་སོགས་ས་ཆ་འདྲ་མིན་དུ་ཚབ་ལ་བཏང་ནས་རང་རང་ལ་འོས་ཤོག་གང་མང་ཐོབ་ཐབས་ཀྱི་འབད་བརྩོན་གནང་བཞིན་པ་འདི་གའི་ཕ་ཚི་ཝི་ཚོ་ཁོ་བྷ་ར་གིས་བཏང་པའི་གནས་ཚུལ་ཕུན་ཚོགས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྐུ་ཞབས་ཇོ་བྷའི་ཌེན་གྱི་ཆེད་དུ་ཨ་མི་རི་ཀའི་མངའ་སྡེ་མང་པོའི་ནང་ལ་དྲིལ་བསྒྲགས་ལས་འགུལ་གནང་གི་ཡོད་པ་དང་། ཁོང་གིས་མི་མང་ཚོར། ཁྱེད་ཚོ་གྲ་སྒྲིག་ཡིན་པས་ཅེས་བཀའ་འདྲི་གནང་འདུག། Are you ready to go? ཁོང་གི་ཐུགས་འགན་གཙོ་བོ་དེ་སྲིད་འཛིན་ཌོ་ནལ་ཊམ་ལ་སྐྱོན་བརྗོད་གནང་རྒྱུ་དེ་ཡིན་པ་རེད། ཊམ་གྱིས་མཐའ་སྡོམ་གྱི་བཀའ་མོལ་ག་རེ་གནང་གི་འདུག་གས། ཁོང་གིས་མི་མང་ཚོས་ཏོག་དབྱིབས་ནད་ཡམས་ལ་བློ་སྒྲིམ་གྱི་ཡོད་པ་གསུང་གི་འདུག་ཨ། ཁོང་གིས་ཀོ་བིད་ཀོ་བིད་ཀོ་བིད་མ་གཏོགས་ལབ་ཡ་མི་འདུག་ག་གསུངས་འདུག་ཨ། སྐུ་ཞབས་ཨོ་བྷ་མས་བྷའི་ཌེན་གྱི་སྐུ་ཚབ་གནང་སྟེ་རྒྱལ་ཁབ་ཀྱི་ཆིག་སྒྲིལ་གྱི་སྐོར་ལ་བཀའ་མོལ་གནང་ཡོད་འདུག། We're gonna heal our nation. ང་ཚོས་རྒྱལ་ཁབ་ཀྱི་ཆིག་སྒྲིལ་ལ་རྨ་ཁ་བྱུང་བ་དེ་ཚོ་གསོ་ཐབས་བྱེད་ཀྱི་ཡིན། ནམ་རྒྱུན་ཡིན་ན་ཕྱག་ལས་དེ་སྲིད་འཛིན་སྐུ་གཞོན་གྱི་འོས་མིས་གནང་དགོས་ཡ་ཅིག་རེད། ཡིན་ན་ཡང་སྐུ་ཞབས་ཨོ་བྷ་མས་རྒྱུག་ཁྱི་གནང་རྒྱུར་ལྕམ་ཀམ་ལ་ཧེ་རིས་ལས་མཁས་པ་དང་ཡག་ག་ཡོད་པ་སོང་ཙང་ཐུགས་འགན་དེ་ཁོང་ལ་ཕུལ་ཡོད་རེད། དེར་ང་ཚོས་མོས་མཐུན་ཞུ་གི་ཡོད། To play that role, since he is ཨ་མི་རི་ཀའི་སྲིད་འཛིན་གོང་མ་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤ་ཡིས་སྐུ་ཞབས་ཊམ་གྱི་སྐུ་ཚབ་གནང་སྟེ་དྲིལ་བསྒྲགས་ལས་འགུལ་གནང་གི་མེད་པ་དང་། ཁོང་གིས་སོ་སོའི་ཁྱིམ་ཚང་གི་མི་སྣའི་ཕྱག་རོགས་གནང་བ་མ་གཏོགས་དེ་ལས་བརྒལ་ཏེ་གནང་གི་མེད་པ་རེད། སྲིད་འཛིན་གྱི་འོས་མི་རྣམ་གཉིས་ཀྱིས་སོ་སོའི་སྐུ་ཟླ་ཚོར་ཡང་འོས་བསྡུའི་དྲིལ་བསྒྲགས་ལས་འགུལ་གནང་དུ་འཇུག་གི་ཡོད་རེད། President, you won't read the news. ལྕམ་ཇིལ་བྷའི་ཌེན་གྱིས་ས་གནས་མང་པོར་དྲིལ་བསྒྲགས་ལས་འགུལ་གནང་ཡོད་འདུག། དེའི་བར་ན་སྲིད་འཛིན་ཊམ་གྱི་སྐུ་ཟླ་མ་ལ་ནི་ཡ་ཊམ་ཏོག་དབྱིབས་ནད་རིམས་ལས་དྲག་སྐྱེད་བྱུང་རྗེས། ཉེ་དུས་གཟའ་མིག་དམར་གྱི་ཉིན་ཁོང་སྐུ་རྐྱང་གི་ཐོག་ནས་སྲིད་འཛིན་ཊམ་གྱི་ཆེད་དུ་དྲིལ་བསྒྲགས་ལས་འགུལ་གནང་ཡོད་འདུག། Support you gave us when our family སྐུ་ཞབས་ཨོ་བྷ་མ་དང་སྐུ་ཞབས་བྷའི་ཌེན་གཉིས་ཀྱིས་གཟའ་སྤེན་པའི་ཉིན་གལ་ཆེའི་མངའ་སྡེ་མི་ཤི་གན་གྱི་ནང་ལ་ལྷན་འཛོམས་གནང་སྟེ་དྲིལ་བསྒྲགས་ལས་འགུལ་གནང་གི་ཡོད་པ་དང་། སྲིད་འཛིན་ཊམ་གྱིས་ཀྱང་གཟའ་པ་སངས་ཀྱི་ཉིན་མི་ཤི་གན་དང་། ཝིས་ཀོན་སིན། མི་ནི་སོ་ཊའི་ནང་ལ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་གནང་གི་ཡོད་པ་དང་། ཊམ་གྱིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཞིག་གི་ཆེད་དུ་མི་ནི་སོ་ཊའི་དྲིལ་བསྒྲགས་ལས་འགུལ་དེ་གནང་གི་ཡོད་རེད། ཡང་ད་ལོའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མིའི་འོས་བསྡུའི་གྲུབ་འབྲས་ཀྱིས་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ཐོབ་མཁན་དེའི་ལས་འཆར་ཁྲིམས་སུ་བཅའ་ཐུབ་དང་མ་ཐུབ་ཀྱི་ཐད་ལ་གནད་འགག་ཆགས་པ་ཞིག་གི་དཔེ་མཚོན་དུ། ད་ལོ་གྲོས་ཚོགས་གོང་མའི་འོས་ཤོག་གི་འཐབ་རྩོད་ཆེ་སའི་མངའ་སྡེ་ཆུང་ངུ་ཨའི་ཝ་ནས་ཁེན་ཧྥ་ར་བྷག་གིས་བཏང་པའི་གནས་ཚུལ་བོད་སྐད་དུ་བསྒྱུར་ཡོད། ཨ་རིའི་དེ་སྔོན་གྱི་ཕྱི་ལོ་2016གི་འོས་བསྡུའི་སྐབས་དུས་ལ་མངའ་སྡེ་ཨའི་ཝའི་འོས་ཤོག་ནི་ལས་ཐོག་སྲིད་འཛིན་ཊམ་ལ་9%ཙམ་གྱིས་ཐོབ་པ། We elected him to get things done. ང་ཚོས་ཁོང་དོན་དག་སྒྲུབ་ཡ་ལ་འོས་འདེམས་ཞུས་པ་རེད། ཁོང་གིས་གནང་གི་ཡིན་གསུངས་པ་ད་ག་རང་གནང་གི་འདུག་གསུངས་ཀྱིས། འོས་བསྡུ་དེ་ནས་ད་ཆ་ལོ་4འི་རྗེས་སུ་ནད་ཡམས་འདི་དང་ཨ་རིའི་རྒྱ་ནག་དང་ཚོང་དོན་འཐབ་རྩོད་བཅས་ཀྱི་དོ་ཕོག་ཕོག་སྟེ་འགྲན་བསྡུར་ཆེན་པོའི་སྐབས་རེད་འདུག། I think it would be devastating if ད་དུང་ལོ་4སྣོན་པའི་ཊམ་གྱི་སྲིད་གཞུང་བྱུང་ན་ཧ་ལས་ཡག་གི་ཉམས་ཆག་རེད་བསམ་གྱིས་གསུངས་ཤག། ཨ་རིའི་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མ་རུ་ད་ལྟ་སྤྱི་མཐུན་ཚོགས་པའམ་རི་པབ་ལི་ཀན་ལ་ས་མིག་ཕྲན་བུ་མང་ང་ཡོད་པ་དེ་ལ་ཡང་འགྱུར་ལྡོག་བཏང་སྲིད་པ་ཞིག་རེད་འདུག། མངའ་སྡེ་དེ་ནས་ཨ་རིའི་གྲོས་ཚོགས་གོང་མ་ལ་འཐུས་མི་འོས་འདེམས་ཞུ་དོན་ཐད་ནས་ལས་ཐོག་ཇོ་ནི་ཨན་སི་དང་ཁ་གཏད་དམངས་གཙོ་ཚོགས་པའི་འཐུས་མི་ཐེ་རེ་ས་གྷྲིན་ཕིལ་གྱི་དབར་ལ་བགྲོ་གླེང་ཞིག་ཏུ། I think you had asked about corn, and it depends on. སོ་ནམ་པའི་རྒྱུན་གོན་དངོས་རིགས་ཀྱི་རིན་གོང་སོགས་ཀྱི་སྐོར་ལ་དྲི་བ་བྱུང་དུས་ལས་ཐོག་གྲོས་ཚོགས་གོང་མའི་འཐུས་མི་ཇོ་ནི་ཨན་སི་གིས་ཨ་ཤོམ་གྱི་རིན་གོང་ཏག་ཏག་གསུང་ཡ་མེད་པ་ཞིག་བྱུང་ཁར། གྲོས་ཚོགས་ཀྱི་ས་མིག་དེ་ལ་ད་ལྟ་འགྲན་ཟླ་གནང་མཁན་གྱི་ཁ་གཏད་དམངས་གཙོ་ཚོགས་པའི་འཐུས་མི་གྷྲིན་ཕིལ་གྱིས། Well, a bushel of corn's going དེ་རིང་གི་གོང་ནི་ཨ་སྒོར་3དང་སེན་69རེད་སོགས་ཐིག་པོ་གསུངས་པ་ཞིག་གི་རྗེས་སུ་ལབ་གླེང་བྱུང་བ་དང་། ལབ་གླེང་དེ་ལྟར་བྱུང་དུས་ཨའི་ཝའི་གྲོས་ཚོགས་འཐུས་མི་ཞིང་པ་ཌན་ཛུམ་བྷག་གིས་སྲུང་སྐྱོབ་གནང་སྟེ་གསུངས་པར། They made a lot of to do about absolutely nothing. Senator Ernst understands that. ཨན་སི་ལ་སོ་ནམ་ལས་དོན་སྐོར་ལ་མཁྱེན་རྟོགས་ཟབ་པོ་ཡོད་རེད། བགྲོ་གླེང་གི་སྐབས་དུས་ཀྱི་ཁ་གལ་མེད་པ་ཅིག་ཆེན་པོ་བཟོ་གི་བསྡད་སོང་སོགས་གསུངས་ཀྱིས། ཛུ་བེག་ནི་དེ་སྔོན་ཨ་ཡོ་ཝའི་མངའ་སྡེའི་གྲོས་ཚོགས་སུ་ཨརན་སི་གི་ལས་རོགས་རེད་འདུག། Her success or failure is going to be based on Trump's. ཨརན་སི་གིས་ཁྲོམ་གྱི་སྲིད་གཞུང་ལ་རྒྱབ་སྐྱོར་ཞུས་པའི་འོག་རྒྱ་ནག་དང་ཚོང་གི་འཐབ་རྩོད་ལ་ཞུགས་ནས་འགྲན་བསྡུར་གོང་མར་ཆག་ཞིང་། དེ་ལྟར་གྱི་ཐོམ་སོན་གྱི་སྒེར་གྱི་དཔལ་འབྱོར་ལ་གོད་ཆག་བྱུང་སོང་གསུང་གི། གྲོས་ཚོགས་འཐུས་མི་ཨརན་སི་ལ་ད་ལོ་འོས་བསྡུ་ཐོབ་དང་མ་ཐོབ་ནི་ཨ་ཡོ་ཝ་རུ་སྲིད་འཛིན་ཁྲོམ་གྱི་འོས་བསྡུའི་རྒྱལ་ཕམ་ལ་རག་ལུས་པ་རེད་གསུང་གི། སོ་ནམ་པའི་ཚོང་དང་ལས་དོན་ཁག་ལ་སྐྱོན་ཆག་ཧ་ཅང་བྱུང་སོང་བས། གཞུང་གིས་ང་ཚོ་སོ་ནམ་པ་ལ་གུན་གསབ་སྦྱིན་ན་ཡང་། མཐའ་སྡོམ་ལ་གཟིགས་དུས་དངངས་སྐྲག་དང་སེམས་ངལ་ཧ་ཅང་མང་པོ་འདུག་གསུངས་ཏེ། གུན་གསབ་ཀྱི་བློ་བདེ་པོ་མ་ཆགས་པ་བསྟན་འདུག། There are about a half a dozen ད་ལོ་ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་ལ་མངའ་སྡེ་ཁ་ཤས་རང་དུ་འོས་ཤོག་ཐོབ་དང་མ་ཐོབ་ངེས་པ་མེད་པའི་གཡང་ངར་ཆེན་པོ་ཁ་ཤས་འཕྲད་པ་དང་། ཨ་ཡོ་ཝ་ནི་གཅིག་རེད། ཨ་ཡོ་ཝའི་འོས་ཤོག་འཕེན་མཁན་གྱི་ནང་ནས་སུམ་ཆ་གཅིག་ནི་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཙོ་བོ་གཉིས་པོ་ནས་གཅིག་གི་ཕྱོགས་སུ་ཡོད་པ་དེའི་རིགས་མིན་པས། རང་དབང་ཅན་པ་དེ་དག་གི་འོས་ཤོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མ་ལ་ས་མིག་དེ་སུ་ལ་ཐོབ་དང་མ་ཐོབ་མཐའ་མ་ཐག་བཅད་རྒྱུ་དང་། མངའ་སྡེ་ཨ་ཡོ་ཝའི་མི་མང་ཁ་ཤས་ཀྱིས་ད་ལོ་སྔ་ས་ནས་འོས་ཤོག་འཕེན་ཟིན་འདུག། My ballot is in my kitchen, awaiting my signature. ངའི་འོས་ཤོག་བརྒྱངས་ཚར་ནས་ཐབ་ཚང་ནང་ལ་ངའི་ས་ཡིག་གཅིག་པོ་སྒུག་ནས་ཡོད་གསུང་གི། ད་ལོ་ནད་ཡམས་འདིའི་སྐབས་དུས་ལ་ཕྱི་ལོ་2016་དང་བསྡུར་ན་ཨ་ཡོ་ཝ་རུ་སྔ་ས་ནས་འོས་ཤོག་འཕེན་མཁན་གྱི་མི་མང་གི་བརྒྱ་ཆ་97་གྱིས་མང་དུ་ཕྱིན་འདུག། འཛམ་བུ་གླིང་འདིའི་ཁྱོན་དུ་ཏོག་དབྱིབས་ནད་དུག་ཐོན་ས་དེ་འགོས་པའི་མིའི་འབོར་གྱི་ཁྱོན་བསྡོམས་དེ་ད་ཆ་ས་ཡ་45་བརྒལ་འདུག། ཁྱབ་གདལ་ཆེ་རུ་འགྲོ་ས་སི་པེན་ལྟ་བུ་ལ་ཁ་ས་ནས་ལོ་ཕྱེད་ཀྱི་རིང་ལ་ཛ་དྲག་གི་ཁྲིམས་གཞི་བསྡམས་སོང་བས། ས་མཚམས་དང་མིའི་བྱེད་ལས་མང་པོ་ཞིག་ལ་བཀག་སྡོམ་གནང་དང་མ་གནང་དེ་ས་གནས་སོ་སོ་ལ་དབང་ཆ་གནང་བཞག། ཡང་ཨི་ཊ་ལི་རུ་ཡང་སྒྲིག་ལམ་དམ་དྲག་གནང་པ་སོགས་ཀྱི་ཐད་ནས་མི་ཁག་ཅིག་གིས་ཁོང་ཁྲོ་བྱས་པ་དང་། ནད་ཡམས་ཟློག་ཐབས་ཀྱི་སྒྲིག་ལམ་ལེགས་པར་སྲུང་ན་བཀག་སྡོམ་ཟློག་ཐུབ་པ་ཞིག་འཛམ་གླིང་འཕྲོད་བསྟེན་ཚོགས་པས་གསུངས་པ། སི་པེན་ནས་མེ་རི་མ་ཌ་ལོས་བཏང་པའི་གནས་ཚུལ་ལོ་ལོ་འོག་མ་ཀུན་བཟང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཏོག་དབྱིབས་ནད་ཡམས་འགོག་ཐབས་སུ་སྲིད་གཞུང་ཁག་ཙམ་མ་ཟད། མང་ཚོགས་དང་ཚོང་ལས་གཉེར་མཁན་ཚང་མར་འགན་འཁྲི་ཡོད་ལུགས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་གསུངས་ཡོད་པ་རེད། We can avoid national lockdowns. We can. མང་ཚོགས་འདུ་འཛོམས་བྱ་རྒྱུ་ལ་སོགས་པའི་བྱེད་སྒོ་ཁག་ཕྱི་བཤོལ་བྱ་རྒྱུས་མཚོན་པའི་བློས་གཏོང་ཕྲན་བུ་བྱེད་དགོས་སྲིད་པ་དང་། གལ་ཏེ་ང་ཚོ་ཚང་མས་སོ་སོའི་འཁྱེར་དགོས་པའི་འགན་འཁྲི་རྣམས་ཚུལ་བཞིན་དུ་སྲུང་བ་ཡིན་ན། རྒྱལ་ཡོངས་སུ་ཡུན་རིང་འགྲོ་འོང་བཀག་སྡོམ་གྱི་དམ་དྲག་བྱེད་མི་དགོས་པ་ཆགས་ཀྱི་རེད། And it's sacrifices that we all have to make. གཟའ་འཁོར་སྔོན་མ་ཏོག་དབྱིབས་ནད་ཡམས་སྐོར་གནས་ཚུལ་སྤེལ་བའི་ནང་། ནད་ཡམས་འདི་འགོས་མཁན་བརྒྱ་ཆ་46་ཙམ་ཞིག་ཡུ་རོབ་ཀྱི་ནང་བྱུང་ཡོད་ལུགས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བརྗོད་ཡོད་པ་རེད། There's no question that the European region. ད་ལྟའི་ཆར་ཡུ་རོབ་མངའ་ཁུལ་དེ་ནི་ཏོག་དབྱིབས་ནད་ཡམས་ཁྱབ་གདལ་དུ་འགྲོ་ཡུལ་གྱི་བསྟི་གནས་ལྟ་བུ་ཞིག་ཆགས་ཡོད་པ་དང་། ཡུ་རོབ་ཀྱི་ཡུལ་གྲུ་ཁག་གི་མི་མང་པོ་ཞིག་གིས་ས་ཕྱོགས་གང་སར་འཛེམ་ཟོན་མེད་པར་འགྲོ་སྐྱོད་བྱེད་ཀྱི་ཡོད་སྟབས། སྲིད་གཞུང་ཁག་གིས་མི་རྣམས་རང་ཁྱིམ་དུ་སྡོད་ཐབས་སུ་འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་བྱེད་དགོས་བྱུང་ཡོད་པ་རེད། འོན་ཀྱང་མི་ཁག་ཅིག་གིས་འགྲོ་འོང་བཀག་སྡོམ་གྱི་དམ་དྲག་ལ་དགའ་མོས་བྱེད་ཀྱི་མེད་ཅིང་། སི་པེན་ཡུལ་དུ་གསར་དུ་འགྲོ་འོང་བཀག་སྡོམ་གྱི་དམ་དྲག་དེར་རྒྱབ་སྐྱོར་དང་ངོ་རྒོལ་བྱེད་མཁན་མང་ཚོགས་དུམ་བུ་གཉིས་ཆགས་ཡོད་པ་དང་། ཐེམ་སྤང་བཀའ་རྒྱ་བཏང་བའི་བྱ་ཐབས་དེ་ཐལ་ཆ་ཕྱིན་པ་ཞིག་ལ་མི་ཁག་ཅིག་གིས་ངོས་འཛིན་བྱེད་སྲིད་ཀྱི་རེད། ང་རང་བྱས་ན་བྱ་ཐབས་དེས་དཔལ་འབྱོར་ལ་དཀའ་ངལ་འཕྲད་རྒྱུ་དང་། དེའི་རྐྱེན་གྱིས་ཁྲིམས་འགལ་གྱི་བྱ་སྤྱོད་རིགས་སྤེལ་གྱི་རེད་བསམ་གྱི་འདུག། སི་པེན་ཡུལ་ནི་ཡུ་རོབ་ཀྱི་ཡུལ་གྲུ་ཁག་གི་ནང་ནས་ཏོག་དབྱིབས་ནད་ཡམས་མང་ཤོས་འགོས་ས་ཞིག་ཡིན་པ་ལྟར། ད་ཆ་ཡུལ་དེའི་ནང་མི་ས་ཡ་1་ལས་མང་བ་ལ་ཏོག་དབྱིབས་ནད་དུག་དེ་འགོས་ཡོད་འདུག། རིམས་ནད་འདི་ཧ་ཅང་གི་མྱུར་པོའི་ཐོག་ནས་ཁྱབ་གདལ་དུ་འགྲོ་གི་ཡོད་པ་ནི་དངོས་འབྲེལ་ཡིན། གལ་ཏེ་ང་ཚོས་ནད་དུག་དེ་སྔོན་འགོག་གི་བྱ་ཐབས་ནན་པོ་ཞིག་ལག་བསྟར་མ་བྱས་ཚེ། འབྱུང་འགྱུར་གྱི་བདུན་ཕྲག་འགའ་ཤས་ཤིག་གི་ནང་རིམས་ནད་དེ་ཁྱབ་གདལ་དུ་མུ་མཐུད་ནས་ཤུགས་ཆེ་རུ་འགྲོ་གི་རེད། དེའི་བར་ན་ཨི་ཊ་ལི་ནང་དགོང་མོ་ཆུ་ཚོད་6་པའི་རྗེས། ཆང་རག་འཐུང་ས་དང་ཟ་ཁང་། ཇ་ཁང་སོགས་སྒོ་བརྒྱབ་དགོས་པའི་དམ་དྲག་གི་བཀོད་ཁྱབ་བཏང་བར་ངོ་རྒོལ་བྱེད་མཁན་ཚོའི་ཐོག་ཉེན་རྟོག་པས་བྱེ་ཆིང་དུག་རླངས་བེད་སྤྱོད་བྱས་ཏེ་མང་ཚོགས་འཐོར་བཤིག་གཏོང་ཐབས་བྱེད་ཀྱི་ཡོད་ཅིང་། ཨི་ཊ་ལི་ནང་ད་བར་ཏོག་དབྱིབས་ནད་ཡམས་འགོས་མཁན་མི་གྲངས་ས་ཡ་ཕྱེད་ཀ་ཙམ་བྱུང་ཡོད་པ་རེད། ད་ལྟ་པ་སངས་ཀྱི་དགོང་མོ་དེར་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་ཝེད་ནམ་ལ་ཕྱི་སྲིད་ཀྱི་འཚམས་འདྲི་མཇུག་སྒྲིལ་གནང་ཡོད་པ་དང་། ཁ་སང་ཨིན་ཌོ་ནེ་ཤི་ཡ་རུ་འཚམས་འདྲིའི་སྐབས་ལ་གསུང་བཤད་ཞིག་ཏུ་ཆོས་དད་རང་དབང་སྤྱིའི་ཕུགས་ལ་ཉེན་ཁ་ཆེ་ཤོས་ནི་རྒྱ་ནག་དམར་ཤོག་ཚོགས་པ་རེད་སོགས་གསུངས་པ་ངོ་སྤྲོད་ཞུ་གི་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་དང་ཐོག་རྒྱ་གར་ནས་དབུ་བཙུགས་ཏེ། དེ་ནས་སི་རི་ལང་ཀ་དང་། དེའི་རྗེས་མོལ་དིབས་དང་། དེ་ནས་ཨིན་ཌོ་ནེ་ཤི་ཡ། དེ་རིང་ཝེད་ནམ་བཅས་ལ་གཟའ་འཁོར་འདིར་ཕྱི་སྲིད་ཀྱི་འཚམས་འདྲི་གནང་པ་འདི་ནི། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་གཙོས་པའི་འཛམ་བུ་གླིང་དུ་མཉམ་འབྲེལ་རྒྱ་སྐྱེད་གཏང་རྒྱུ་དང་། བརྟན་ཚུགས་སྤེལ་རྒྱུ་དང་། ཡར་རྒྱས་གོང་འཕེལ་གཏོང་འདོད་སོགས་ལ་ཡིན་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་གསུངས་པ་རེད། འདི་སྐབས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་བར་མཚམས་ཤིག་ན་ཡོད་པའི་ལྷོ་ཤར་ཨེ་ཤི་ཡའི་གླིང་ཕྲན་མང་པོའི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡ་རུ། ཁ་ས་ཁ་ཆེའི་སྟོན་པ་མོ་ཧ་མད་མཆོག་གི་འཁྲུངས་སྐར་དུས་ཆེན་ལ། རྒྱལ་ཁབ་དེའི་གཞོན་ནུ་ཁ་ཆེའི་ཚོགས་པ་ཆེན་པོ་ནཱ་ཏ་ཏུལ་ཨུ་ལ་མ་ཞེས་པ་དང་མུ་ཧམ་མ་དི་ཡ་ཞེས་པ་སོགས་ལ་མཇལ་འཕྲད་ཀྱི་མཛད་སྒོར་ཕེབས་ཤིང་གསུང་བཤད་གནང་དུས། ཆོས་དད་རང་དབང་གི་འགག་གནད་སྲུང་བརྩི་གནང་སྟངས་ཀྱི་ཐད་ལ་ཨ་རི་དང་ཨིན་ཌོ་ནེ་ཤི་ཡ་གཉིས་པོའི་འདྲ་ཆོས་ལ་བསྔགས་བརྗོད་དང་། ཆོས་ལུགས་ཐད་ཨིན་ཌོ་ནེ་ཤི་ཡའི་བཟོད་བསྲན་འཆམ་མཐུན་སྤེལ་བ་ལ་བསྔགས་བརྗོད་དང་། Positive model of how different faiths. འབར་མའི་དམག་མིས་རོ་ཧིན་ཇཱ་ཁ་ཆེ་ལ་གདུག་རྩུབ་དྲག་པོའི་གནས་ཚུལ་ལྷག་དུས་ཨིན་ཌོ་ནེ་ཤི་ཡས་ཨེ་ཤི་ཡའི་ལྷོ་ཤར་རྒྱལ་ཁབ་ཚོའི་མཐུན་ཚོགས་ཨ་སི་ཡན་ལ་གཟིགས་རྟོག་གནང་བཅུག་པ་སོགས་ལ་བསྔགས་བརྗོད་གནང་སོང་། དེ་འདྲའི་གཟིགས་རྟོག་གནང་ས་ལ་ཨི་རན་གྱིས་སྡུག་པོ་བཏང་སའི་ཡེ་ཤུ་དང་བྷའི་ཁ་ཆེ་སོགས་ལྷག་ཡོད་པའི་སྟེང་ལ། རྒྱ་ནག་ཡོད་པ་གོ་རྟོགས་སྤེལ་གནང་སོང་། The Chinese Communist Party's war against the people. ཆོས་དད་རང་དབང་སྤྱིའི་ཕུགས་ལ་ཉེན་ཁ་ཚབས་ཆེ་ཤོས་ནི་རྒྱ་ནག་དམར་ཤོག་ཚོགས་པས་ཁ་ཆེ་དང་ནང་པ་ཡེ་ཤུ་ཧྥ་ལུང་གོང་སོགས་ཆོས་ལུགས་ཡོད་དོ་ཅོག་ལ་རྒོལ་བ་དེ་རེད་གསུངས་སོང་། ཡུ་གུར་བ་ཁ་ཆེ་ཚོ་ལ་རྒྱ་ནག་དམར་ཤོག་གཞུང་གིས་གདུག་རྩུབ་བཏང་དང་གཏོང་མུས་སྐོར་རྣམས་ཨིན་ཌོ་ནེ་ཤི་ཡར་གླེང་གནང་ཞིང་ཆོས་དད་ལ་བརྟེན་ནས་སྡུག་སྦྱོང་མནར་གཅོད་ཕོག་ས་ཀུན་ནས་ཆོས་ལུགས་ཀྱི་དབུ་ཁྲིད།